སྤྱི་ཟླ་10པའི་ཚེས་17ཉིན་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16འཁོར་བའི་དུས་དྲན་ཉིན་མོ་རེད། ཉིན་མོ་དེ་དང་སྟབས་བསྟུན་ནས་ད་ལྟ་ཨ་མི་རི་ཀའི་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེ་རི་མཆོག་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ནས། ད་ལྟ་ཨ་མི་རི་ཀའི་གྲོས་ཚོགས་འཁྲིས་ཀྱི་རེ་བན་ཧའུ་སི་ཚོགས་ཁང་ཞིག་གི་ནང་དུ་དུས་དྲན་མཛད་སྒོ་འཚོགས་བཞིན་པ་རེད། ད་རིང་གི་མཛད་སྒོའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེ་རི་ལགས་དང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མི་སི་དང་སྐུ་ཞབས་ཇིམ་མ་གྷ་ཝེན་ལགས་ཚུད་པའི་ནམ་རྒྱུན་ནས་བོད་དོན་སྐོར་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྱི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་ཐོག་ནས་གསུང་བཤད་གནང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་ཐོག་མར་ད་རིང་མཛད་སྒོའི་ཐོག་ལ་ཆེད་ཕེབས་གནང་མཁན་གྱི་སྐུ་མགྲོན་ཡོངས་ལ་དགའ་བསུ་དང་བཅས་མཛད་སྒོ་དེ་དངོས་སུ་དབུ་འཛུགས་གནང་ཡོད་ཅིང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༸གོང་ས་མཆོག་ལ་ཨ་མི་རི་ཀའི་གསེར་གྱི་གཟེངས་རྟགས་ཕུལ་བ་དེས་བོད་གཞིས་བྱེས་གཉིས་དང་ལྷག་པར་དུ་བོད་ནང་གི་གཞིས་བཞུགས་བོད་པ་ཚོ་ལ་མཚོན་ན་ཧ་ཅང་གི་དོན་སྙིང་ཆེན་པོ་རེད། རྒྱ་ནག་གཞུང་གིས་བོད་ནང་གི་བོད་པ་ཚོ་དང་རྒྱལ་བ་རིན་པོ་ཆེ་མཆོག་བར་གྱི་འབྲེལ་ལམ། དེ་བཞིན་བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ་གཅོད་ཐབས་བྱེད་བཞིན་ཡོད་པ་རེད་ཅེས་དང་། ༸གོང་ས་མཆོག་སྐུ་གཟུགས་གསལ་ཐང་ངང་བཞུགས་ཡོད་ཅིང་། མགོན་པོ་གང་ཉིད་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུ་བའི་ཐད་སྐུ་ལས་སྐྱོན་མཁན་གྱི་དབུ་ཁྲིད་རྣམ་པ་དང་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་གནང་སོང་། I want to thank all the members who have sponsored this bill way back. ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེ་རི་ལགས་ནས། ལོ་ངོ་16གོང་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་ཕུལ་བའི་ཉིན་མོ་དེ་ལ་དྲན་གསོ་ཞུ་གནང་སྟེ། ཨ་རི་ཡིས་༸གོང་ས་ཏཱ་ལའི་བླ་མའི་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་ཐུབ་པ་དེ་ནི་སྤོབས་པ་སྐྱེ་འོས་པ་ཞིག་དང་། དོན་དམ་ལ་དེ་ནི་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རི་ལ་ཚུར་གསོལ་རས་གནང་བའི་བྱིན་རླབས་ཤིག་ཡིན་པས། དེས་ང་ཚོ་ཚང་མ་ལ་ཀུན་སློང་བཟང་པོ་དང་ཡ་རབས་བཟང་སྤྱོད་ལ་བག་ཆགས་བཟང་པོ་ཞིག་ཐེབས་ཡོད་པ་རེད། དེང་སྐབས་ཀྱི་འཛམ་བུ་གླིང་འདི་ཡི་ཐོག་ལ་༸གོང་ས་མཆོག་ལྟ་བུ་ཡི་དྭངས་གཙང་གི་སྐྱེ་བོ་མཆོག་ཏུ་གྱུར་པ་ཞིག་ཡོད་མ་རེད། ང་ཚོས་ད་ལྟ་མགོན་པོ་གང་ཉིད་མཆོག་གི་མཚན་ཞུ་ཆོག་པ་ཙམ་ནི་ཧ་ཅང་གི་བསོད་ནམས་ཆེན་པོ་རེད་ཅེས་གསུངས་གནང་སོང་། And feel this holy place of democracy. གཞན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་ནས་ཀྱང་ཉེ་ལམ་སྐུ་ཚེ་མ་ཟིན་པའི་བོད་དོན་སྐོར་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་ཌའན་ཕན་སི་ཊན་དམ་པ་མཆོག་ལ་མྱ་ངན་རྗེས་དྲན་དང་བཅས། ཁོང་རང་ཉིད་༸གོང་ས་མཆོག་དང་མཇལ་མོལ་སྐབས་ཀྱི་ཉམས་མྱོང་དང་ཚོར་བ། དེ་བཞིན་ལྕམ་སྐུ་མཆོག་དེ་སྔོན་བོད་ནང་དུ་ཕེབས་དུས་རྒྱ་ནག་དམར་ཤོག་གཞུང་གི་དཔོན་རིགས་ཀྱིས་བོད་ནང་དུ་བདེ་སྐྱིད་ཡིན་རབས་ཀྱི་དྲིལ་བསྒྲགས་རྫུན་མའི་རིགས་དེ་ཚོ་དངོས་སུ་ཐེར་འདོན་གནང་སྟེ། ༸གོང་ས་མཆོག་གིས་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀ་ནུས་པ་མཉམ་སྤུངས་ཡོང་རྒྱུར་སྐུལ་མ་བཏང་གནང་ཡོད་པ་རེད་ཅེས་ཡི་རང་བསྔགས་བརྗོད་ཞུ་གནང་འདུག། His Holiness, such a blessing. I first met him introduced by Tom Lantos. གཞན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་ཁྲིས་སི་མི་སི་ལགས་ནས་ཀྱང་། དེང་སང་རྒྱ་ནག་དམར་ཤོག་གཞུང་གི་དམ་དྲག་འོག་ཏུ་བོད་པའི་ཕྲུ་གུ་ཚོས་གཞུང་བཙུགས་བཅའ་སྡོད་སློབ་གྲྭའི་ནང་དུ་བཅུག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་བརླག་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་དང་། རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་ཆགས་བཅུག་ཡོད་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས། དེ་བཞིན་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་ནས་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མི་ཆོག་པ་དང་། སྐུ་ཡི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་དབང་ཆ་དེ་རྒྱལ་བ་རིན་པོ་ཆེ་སྐུ་སྒེར་དང་བོད་པ་ཚོའི་ལག་ལ་ཡོད་པ་རེད་ཅེས་གསལ་སྟོན་གནང་སོང་། Tibetan plateau are educated in state-run or state-sponsored colonial boarding schools. སྐུ་ཞབས་ཇིམ་མ་གྷ་ཝེར་ལགས་ནས་དེང་སྐབས་ཨུ་རུ་སུ་དང་ཡུ་ཁུ་རེན་བར་གྱི་དམག་འཁྲུག་ཨི་ཟི་རེལ་དང་ཧ་མ་སི་ཕྱོགས་ཁག་བར་ཟིང་འཁྲུག་འབྱུང་བཞིན་པའི་སྐབས་འདིར། ༸གོང་ས་ཏཱ་ལའི་བླ་མ་མཆོག་གི་འཚེ་མེད་ཞི་བདེ་དང་བྱམས་དང་སྙིང་རྗེ་བཅས་དགོངས་གཞི་རླབས་པོ་ཆེ་དེ་དག་ནི་གལ་གནད་ཆེན་པོ་ཆགས་ཡོད་ཅིང་། ཞི་བདེ་ཞེས་པའི་གོ་དོན་ངོ་མ་དེ་ཡང་དམག་འཁྲུག་ཞི་འཇགས་ཡོང་བ་ཙམ་མ་ཡིན་པར། དེ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཡོད་པ་ཞིག་དང་། ཡུལ་དེ་ལ་ཡོད་པའི་མི་ཚོ་ལ་ཆོས་དད་རང་དབང་ཡོད་པ། རྒྱལ་ཁབ་ཀྱི་ཆབ་འབངས་ལ་རང་དབང་ཡོད་པ་ཞིག་ལ་གོ་གི་རེད། ད་བར་ལོ་མང་རིང་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་བོད་དང་འཛམ་གླིང་སྤྱི་ལ་ཕན་བདེ་བསྐྲུན་གནང་ཡོད་པ་ལ་ཐུགས་རྗེ་ཆེ་ཞུ་གནང་སོང་། ད་རིང་གི་དུས་དྲན་མཛད་སྒོ་དེ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་རིའི་རྒྱལ་སའི་མངའ་ཁུལ་བོད་ཀྱི་སྤྱི་མཐུན་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་བ་ཞིག་དང་། མཛད་སྒོའི་ཐོག་ལ་སྐྱབས་རྗེ་ཨ་ཅག་རིན་པོ་ཆེ་མཆོག་དང་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་ཀྱི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ལྷ་མོ་ལགས་ཚུད་པའི་བོད་མི་འགའ་ཤས་ཀྱང་དུས་དྲན་མཛད་སྒོའི་ཐོག་ལ་ཆེད་བཅར་ཞུས་གནང་ཡོད་ཅིང་། རྒྱལ་སའི་མངའ་ཁུལ་བོད་མི་ཚོས་གསེར་གྱི་གཟེངས་རྟགས་ཀྱི་གླུ་གཞས་ཕུལ་ནས་མཛད་རིམ་ཁག་ལེགས་པར་མཇུག་བསྒྲིལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།